ད་དེ་ནས་གསུམ་པ། བློ་སྦྱོང་ཚིག་བརྒྱད་མ་དངོས་ལ་གསུམ། སྔོན་འགྲོའི་ཉམས་ལེན་དང་དངོས་གཞིའི་ཉམས་ལེན་དང་མཇུག་གི་ཉམས་ལེན་ནོ། དང་པོ་ནི། ད་བློ་སྦྱོང་ཚིག་བརྒྱད་མའི་གི་རྩ་ཚིག་ནང་ལ་སྔོན་འགྲོའི་ཉམས་ལེན་དེ་ཐོན་གྱི་ཡོད་མ་རེད། རྩ་ཚིག་ལ། ཡིན་ན་ཡང་དོན་ལ་འདི་ཉམས་ལེན་བྱས་ནས་སྔོན་འགྲོ་དེ་བྱས་ནས་དངོས་གཞི་འགྲོ་དགོས། དེ་ཡིན་པ་ཡིན་དུས་དེ། དང་པོ་ནི། བློ་སྦྱོང་དོན་བདུན་མ་ལས། དང་པོ་སྔོན་འགྲོ་དག་ལ་བསླབ་ཅེས་གསུངས་པ་ལྟར་སྔོན་འགྲོ་སྐྱབས་སེམས་ཀྱི་ཀུན་སློང་བཅོས་ཤིང་ཡན་ལག་བདུན་པའི་སྒོ་ནས་ཚོགས་སོགས་སྒྲིབ་པ་སྦྱོང་བ་སྒྲིབ་སྦྱོང་བྱ་བ་དང་། ད་རྒྱབ་ལོགས་དེ་གཟིགས་ཡ། ཤོག་གྲངས་392། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ནས་བཟུང་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཀྱི་བར་སྒོམ་ཉམས་ལེན་བྱ་བ་སྟེ། རྒྱས་པར་བཤད་ཟིན་ལ་ཟེར་དུས་བློ་སྦྱོང་བདུད་རྩི་སྙིང་པོའི་ནང་ལ་བཤད་ཚར་ཡིན། ཡིན་ན་ཡང་འདིར་མདོར་ཙམ་ནི་འདི་ལྟ་སྟེ། སྤྱོད་འཇུག་ལས། དེ་ལྟར་འདོད་ལ་སྐྱོ་བྱ་ཞིང་། དབེན་པའི་ཡོན་ཏན་བསམ་བྱས་ནས། རྣམ་རྟོག་ཉེ་བར་ཞི་བ་དང་། བྱང་ཆུབ་སེམས་ནི་བསྒོམ་པར་བྱ། ཞེས་སོགས་གསུངས་པ་ལྟར་བྱས། ད་སོ་སོའི་ངོས་ནས་དངོས་གནས་དྲང་གནས་ཀྱི་པའི་གཅིག་གི་བྱ་བཏང་རི་ཁྲོད་པ་འདྲ་བོ་བྱས་ནས། ཨ་ནི་གནས་དབེན་པ་བསྟེན་ནས་ཨ་ནི་གཅིག་གི་བྱང་ཆུབ་སེམས་སྒོམ་ཐུབ་ན་སྒོམ་ཡ་བྱས། ད་གལ་ཏེ་དེ་འདྲ་སྒོམ་མ་ཐུབ་པ་ཡིན་ན་ཡང་སྐྱོན་ཡོད་མ་རེད། ག་རེ་ལབ་པ་ཡིན་པ་ཡིན་ན། ཅིག་སོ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 ་གང་དུ་སྡོད་སའི་གི་དཔེར་ན་ང་རང་ཚོ་མང་ཆེ་བ་ད་ཁྱིམ་པ་འདྲ་ཅིག་རེད། ལྷག་པར་དུ་བོད་རིགས་མི་མང་དང་ཧི་མ་ལ་ཡའི་རི་རྒྱུད་དེ་ཚོ་ཁྱིམ་པ་ཡིན་པ། ནང་པ་ཡིན་པ། ཐེག་ཆེན་པ་ཡིན་པ། བྱང་ཆུབ་ཀྱི་སེམས་ཀྱི་ཆོས་ལ་ཡང་དད་མོས་བྱེད་མཁན་ཅིག་ཡིན་པ་ཡིན་དུས། ཚང་མས་བྱང་ཆུབ་ཀྱི་སེམས་དེ་སྒོམ་དགོས་རེད་བ། ད་བྱང་ཆུབ་ཀྱི་སེམས་སྒོམ་དགོས་རེད་ལབ་དུས་ཚང་མ་བྱ་བཏང་ཇུ་ཇུ་འགྲོ་ཐུབ་ཡ་ཡོད་མ་རེད་བ། དེ་ཡིན་དུས་ད་སོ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 ་གི་ཁང་པའི་ནང་ལ་ཨ་ནི་སོ་སོའི་གི་ད་མཆོད་ཁང་དང་དེ་འདྲའི་འདྲ་ཅིག་ཡོད་པ་ཡིན་ན། འོ་ད་གང་ལྟར་སོ་སོའི་གི་ཁང་པའི་ནང་ལ་ཉམས་ལེན་བྱེད་ཡ་རེད། དེ་འདྲ་ཡིན་དུས་ངས་ད་རིང་འདི་ཅིག་ཞུ་འདོད་བྱུང་། ངས་རྒྱལ་སྲས་ལག་ལེན་37མ་ཁྲིད་དུས་རྟག་པར་ཞུ་གི་ཡོད་ད། འདི་ཁྱད་པར་ཞེ་པོ་འདུག་བསམ་བློ་གི་ལྟ་སྟངས་ཀྱི་ཁྱད་པར། དཔེར་ན་ཆ་བཞག་ན། འདི་དམག་སྒར་རེད་ལབ་ན། བསམ་བློ་ཁོ་རང་ནང་ལ་ང་དམག་གི་སློབ་སྦྱོང་བྱེད་ས་འདི་འདྲ་ཅིག་ཡིན་བསམ་པ་ཅིག་སླེབས་ཀྱི་འདུག་བ། རང་བཞིན་གྱིས། སླེབས་པ་ཡིན་ཙང་ཕ་གི་ལ་གནས་དུས་དམག་གི་སློབ་སྦྱོང་བྱེད་ཀྱི་རེད་བ། འདི་སྨན་ཁང་རེད་ལབ་ན། དེ་ལམ་སང་སོ་སོ་བསམ་ན་འདི་སྨན་སྤྲད་ས་དང་སྨན་བརྟག་དཔྱད་བྱེད་ས། ནད་པ་བརྟག་དཔྱད་བྱེད་ས་སྨན་ཁང་རེད་བསམ། ཕར་སླེབས་ནས་ལས་ཀ་འདི་ཡང་ཅིག་གི་ཨེམ་ཆི་སྟོན་ཡ་དང་སྨན་ལེན་ཡ་འདི་རེད་འདུག་བ། བྱས་ཙང་བསམ་བློ་གི་ལྟ་སྟངས་ཁྱད་པར་འདུག་བ། ལྟ་སྟངས་ཀྱི་ཐོག་ནས་ལས་ཀ་ཁྱད་པར་འདུག་བ། དེ་ནང་བཞིན་ངས་ག་རེ་ཞུ་གི་ཡོད་ལབ་ན། སོ་སོ་སོ་ང་ལ་ཁང་པ་ཅིག་ཡོད། འདི་ང་སྡོད་ཁང་ཡིན་ཟེར་ནས་འདི་གཅིག་པོ་བསམ་བློ་བཏང་ན། སོ་སོ་ཕ་གི་ནང་ལ་བསྡད་ཡ་དང་ཉལ་ཡ་མ་གཏོགས་བསམ་བློ་འཁོར་གི་མ་རེད། ང་དེ་ཟ་ཁང་ཡིན་ཟེར་ན་ནི་ཟ་ཡ་བསམ་བློ་འཁོར་ཡ་ཉེན་ཁ་ཡོད་རེད་བ། དེ་ནང་བཞིན་གཅིག་གི་ཐོག་འདི་རེད། ད་དུང་སྡུག་ས་ནས་པས་འདི་ནང་ལ་ང་པས་འདོད་ཆགས་ཞེ་སྡང་གཏི་མུག་གི་ད་གང་ལྟར་དེ་འདྲའི་ཅིག་གི་བྱེད་ས་ཡིན་བསམ་ན་དེ་ནང་བཞིན་བྱས་འགྲོ་གི་རེད་བ། བྱས་ཙང་འདི་ཡིན་དུས་ང་རང་ཚོ་ཆོས་པ་ཟེར་མཁན་སངས་རྒྱས་ཀྱི་ཆོས་ལ་དད་པ་ཡོད་མཁན་དེ་གིས་རང་རང་སོ་སོ་གི་ཁང་པ་ལ་སོ་སོ་གི་ལྟ་སྟངས་མིང་བཏགས་སྟངས་ཁོ་རང་ནས་ང་འདི་ཆོས་བྱེད་ས་ཁང་པ་ཡིན་ཟེར་བསམ་བློ་འཁོར་དགོས་པ་རེད། ཆོས་བྱེད་ས་ཀྱི་ཁང་པ་ཡིན་ཟེར་ནས་བསམ་བློ་བཏང་། བྱས་ཙང་འདི་བསམ་བློ་བཏང་ཚར་ན། སོ་སོ་ཁང་པ་འདི་ལ་ཡང་མིང་འདི་བཏགས་ཚར་ཙང་སེམས་ལ་ཡིན་ན་ཡང་ངས་ཆོས་བྱེད་ས་ཀྱི་ཁང་པ་ཡིན་ཟེར་གྱི་སླེབས་དུས། ཁང་པ་འདི་ནང་ལ་འདུག་སེ་སླེབས་པ་དང་ཆོས་བྱེད་ཀྱི་བསམ་བློ་དེ་འཁོར་གྱི་རེད། ཨ་ནི་ལས་ཀ་ཆོས་བྱེད་དེ་བྱེད་ཀྱི་རེད། དེ་འདྲའི་གི་བསམ་བློ་བཏང་ཤེས་མཁན་ཅིག་དང་བྱེད་མཁན་ཅིག་ཡིན་ན། ཡིན་གཅིག་མིན་གཅིག་པའི་མཚམས་ཁང་རི་ཁྲོད་ཟེར་དེ་འདྲའི་པའི་གནས་དབེན་པ་དེ་འདྲའི་ལ་འགྲོ་དགོས་མི་འདུག་སོ་སོ་བསྡད་ས་དང་ཉལ་ས་གི་ཁང་པ་ད་ག་རང་སོ་སོ་གི་མཆོད་ཁང་ཡིན། ཆ་ནར་མཆོད་ས་མཆོད་ཟེར་གི་ཡོད་ད། མའོ་ཆ་ནར་མཆོད་དང་མཆོད་གཅིག་པོ་མ་ཡིན་པ། ཆ་ནར་མཆོད་ས་མཆོད། ཆོས་བྱེད་ས་ཡིན་བསམ་པ་ཅིག་གི་བསམ་བློ་དེ་སླེབས་ཚར་བའི་གཞུག་གུ་ནས་ཁོ་ཆོས་བྱེད་ཡ་ལ་བེད་སྤྱོད་བྱེད་ཀྱི་རེད་བ། བྱས་ཙང་དེ་ཡག་པོ་ཡོད་རེད། དེ་དགོངས་པ་ཅིག་བཞེས་ཐུབ་ན་ཡག་པོ་རེད། གཅིག་རེད། ལྷག་པར་དུ་ཡང་འདི་ནང་ལོགས་ལ་ཡ་གཅིག་གི་ལྷ་ཁང་ཅིག་ཡོད་པ་ཡིན་ན། སོ་སོ་ཁང་པའི་ནང་ལ་ལོགས་ཀ་ལྷ་ཁང་ཅིག་ཡོད་པ་ཡིན་ན། ལྷ་ཁང་ཟེར་གཅིག་པོ་གཅིག་གི་ཐ་སྙད་མ་བཏགས་པ་བྱས། གཙུག་ལག་ཁང་ཟེར་མིང་བཏགས། ངས་འདུག་ཟེར་དུས་སྡེ་བ་ང་ཚོ་ཁང་པ་དེ་ཚོ་ནང་དུ་མང་ཆེ་བ་ལ་ལྷ་ཁང་ལྷ་ཁང་འདྲ་བོ་ཅིག་གི་མིང་དེ་བཏགས་བཞག་གི་འདུག་བ། འདི་ནང་ལ་ལྷ་མ་གཏོགས་སྲུང་མཇལ་ཡ་ཡོད་མ་རེད། གལ་ཏེ་སྲུང་ཡོད་ན་ཡང་ཞབས་བརྟན་བྱས་དཔེ་ཆ་ནང་དུ་ཡོད་དགོས་མ་རེད། ནཱ་ལེནྡྲ་གི་དཔེ་ཆ་ཅིག་ག་རེ་ཟེར་དགོས་རེད། ལྟ་གྲུབ་སློབ་སྦྱོང་བྱེད་ཡ་དང་ནང་པའི་ཚན་རིག་དང་ལྟ་གྲུབ་ སྒོམ་ཉམས་ལེན་གྱི་སློབ་སྦྱོང་བྱས་དཔེ་ཆ་དེ་མཐོང་ཡ་ཡོད་མ་རེད། རེད་བ། ཨ་ནི་ཕ་གི་ལ་ཡ། ལྷ་ཁང་ཡིན་དྲན་ཚར་ཡ། འདི་ག་འདི་ཞབས་བརྟན་ཁང་ཡིན་ཚར་ན་དེ་ནི་སྦུག་དང་རོལ་མོ་དང་དེ་གའི་ཚང་མ་གྲ་སྒྲིག་ཡོད་རེད། གཞན་དག་ཡོད་མ་རེད་གྲ་སྒྲིག་བྱས་ཙང་ཁོ་བསམ་བློ་བཏང་སྟངས་དང་གཅིག་དེ་ལ་ཁྱད་པར་ཞེ་པོ་འགྲོ་གི་འདུག་བྱས་ཙང་འདི་ཡིན་དུས་ངེད་ཀྱི་རེ་བ་དེ་ལ་རྣམ་པ་ཚོས་སོ་སོའི་ཁང་པ་གི་ནང་དེ་གཙུག་ལག་ཁང་། གཙུག་ལག་ཁང་ཟེར་དུས་ག་རེ་རེད། གཙུག་ཟེར་དུས་ག་རེ་རེད། སྤྱི་གཙུག་ལ་བཀུར་ཡ་བཀའ་འགྱུར་ལ་ཟེར་གྱི་ཡོད་རེད། ལག་ཟེར་དུས་ག་རེ། བཀའ་འགྱུར་དེ་གི་ཡན་ལག་བསྟན་འགྱུར་ལ་ཟེར་བ་རེད། གཙུག་ལག་ཁང་ཟེར་དུས་བཀའ་འགྱུར་བསྟན་འགྱུར་བཞུགས་སའི་གི་དེ་ཡིན་ལ། བཀའ་འགྱུར་བསྟན་འགྱུར་བཞུགས་ས་དེ་ཡིན་ལབ་དུས་བཀའ་འགྱུར་བསྟན་འགྱུར་དེ་ང་ཚོ་སློབ་སྦྱོང་བྱེད་དཔེ་ཆ་རེད་བ། བྱས་ཙང་སློབ་སྦྱོང་བྱེད་ས་ཆགས་ཡོད་རེད་སོང་བ། བྱས་ཙང་སོ་སོ་གི་མཆོད་ཁང་དེ་སོ་སོ་གི་ནང་ཆོས་ཐོས་བསམ་སྒོམ་གསུམ་བྱེད་ས་ཡིན་དྲན་དགོས་རེད་ད། ཁ་འདོན་བྱེད་ས་གཅིག་པོ་ཡིན། ཞབས་བརྟན་བྱེད་ས་གཅིག་པོ་ཡིན་དེ་དྲན་གྱི་ཡོད་མ་རེད། དེ་གནའ་སྔ་མོ་གི་འགྲོ་སྟངས་རེད། འདུག་བ། བྱས་ཙང་ད་འགྱུར་བ་བཏང་བྱས་དངོས་གནས་དྲང་གནས་ང་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན་ཙང་ནང་ཆོས་ལ་ཐོས་བསམ་སྒོམ་གསུམ་མང་ཙམ་བྱེད་དགོས་རེད། དེ་བྱེད་ས་ཀྱི་ཁང་པ་ཡིན་དྲན་ན་རྟག་པ་འདི་ནང་ལ་འཛུལ་ཡོང་དུས་ནས་འདི་དྲན་ཡོང་དགོས་རེད་བ། ཨོ་ད་དེ་ཡིན་པ་ཡིན་དུས་འདི་གཅིག་ཞུ་འདོད་བྱུང་། དེ་འདྲ་ཡིན་ཙང་ཡིན་གཅིག་མིན་གཅིག་ཕ་གི་གནས་དབེན་པ་མེད་ན་ཡང་སོ་སོ་སོ་ཁང་པ་དེ་གི་སོ་སོ་སོ་མཚམས་ཁང་ཡིན། སྒྲུབ་ཁང་ཡིན། ཐོས་བསམ་སྒོམ་གསུམ་བྱེད་ས་ཡིན་ཟེར་ནས་བསམ་ནས་ཨ་ནི་ཉམས་ལེན་བྱེད་བསྡད་ན་འགྲིག་གི་ཡོད་རེད། ཞེས་སོགས་གསུངས་པ་ལྟར། ད་དེ་ནི་མ། ད་འོ་ན་སོ་སོའི་ཁང་པའི་ནང་ལ་ཡང་ཐོས་བསམ་སྒོམ་གསུམ་བྱེད་ཀྱི་ཡིན་ན། ད་ཐོས་བསམ་སྒོམ་གསུམ་བྱེད་ཀྱི་གཙོ་བོ་ག་བ་བྱེད་དགོས་རེད་ཟེར་དུས་ད་གིན་ཞུས་པ་ནང་བཞིན་བདག་འཛིན་སྤང་ཡ་ལ་སྟོང་ཉིད་ལ་ཐོས་བསམ་སྒོམ་གསུམ་བྱེད་ཡ་དང་གཅིག་རང་གཅེས་འཛིན་སྤང་ཡ་ལ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ལ་ཐོས་བསམ་སྒོམ་གསུམ་བྱེད་པ་རེད། ད་བྱང་ཆུབ་ཀྱི་སེམས་ལ་ཐོས་བསམ་སྒོམ་གསུམ་བྱེད་ཀྱི་ཡིན་ན། ཨ་ནི་བྱང་ཆུབ་ཀྱི་སེམས་སྒོམ། ཐོས་བསམ་སྒོམ་གསུམ་བྱེད་དུས་སྒོམ་རྒྱག་དུས་ག་འདྲས་རྒྱག་དགོས་རེད་ཟེར་དུས་ས་བཅད་ལྔ་དེ་ད་དེ་འདུག་སྟེ། ཞེས་སོགས་གསུངས་པ་ལྟར། རྩ་བའི་ས་བཅད་ལྔ་ཡི་སྒོ་ནས་སྒོམ་དགོས། དེ་ཡང་ཟེར་ད་ཁྱེད་རང་ཚོ་པེན་སིལ་གྱིས་རྟགས་རྒྱག་དང་པོ། བདག་གཞན་མཉམ་པ་དང་། གཉིས་པ། བདག་གཅེས་འཛིན་གྱི་སྐྱོན། བསམ་པ། གསུམ་པ། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ། བཞི་པ། བདག་གཞན་བརྗེ་བ་དངོས། ལྔ་པ། དེ་ལ་བརྟེན་ནས་གཏོང་ལེན་བསྒོམས་ཏེ་སེམས་བསྐྱེད་དགོས། གཅིག་ར་འཕྲོད་སོང་ཨ། འོ་ད་འདི་ལྔ་དེ་ཤེས་པ་བྱེད་ཨ། བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་ཟེར་དུས་ས་བཅད་ལྔ་དེ་ཧྲ་ཐག་བཟོ་དགོས་རེད། འདི་ལྔ་དེ་ཡག་པོ་བྱས་ནས་ཤེས་སོང་ན་སྤྱོད་འཇུག་ལེའུ་བརྒྱད་པ་གི་སྙིང་པོ་ཤེས་པ་རེད་ད། སྤྱོད་འཇུག་ལེའུ་བརྒྱད་པ་དེ་བྱང་ཆུབ་ཀྱི་སེམས་ཨ་ནི་སྒོམ་སྟངས་ཀྱི་བསྟན་པའི་ཨ་ནི་གསུང་གཙོ་བོ་དེ་ཆགས་ཀྱི་ཡོད་རེད་བ། བསམ་གཏན་གྱི་ལེའུ་ཟེར་གྱི་བསམ་གཏན་ཟེར་དེ་སྒོམ། ག་རེ་སྒོམ་ཟེར་དུས་བྱང་ཆུབ་སེམས་སྒོམ་ཡས་དེ་གསུང་གི་འདུག་བ། འོ་དེ་ད་འདི་ས་བཅད་ལྔ་དེ་ཡག་པོ་ཤེས་པ་བྱེད། ཨོ། ད་ཁ་སང་ང་རང་ཚོ་བློ་སྦྱོང་སྤྱི་བཤད་ལ་མེད་བསྡད་མཁན། ཨ་ནི་གཅིག་གི་ད་རིང་ཨ་ནི་བློ་སྦྱོང་ཚིག་བརྒྱད་མ་ནང་ལ་ཡོད་བསྡད་པ། གཙོ་བོ་དེ་ག་རེ་ཆགས་རེད་ལབ་ན། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས། འོ་ས་བཅད་ལྔ་ཡི་སྒོ་ནས་ད་སྒོམ་སྟངས་དེ་ད་ཤེས་དགོས་རེད། ད་འདི་བློ་སྦྱོང་གི་ནང་ནས་ཚད་མཐོ་བ་དེ་རེད། ད་ཐེག་ཆེན་གྱི་བློ་སྦྱོང་ཟེར་དེ་ལས་ད་དེ་ཐེག་ཆེན་གྱི་བློ་སྦྱོང་ཟེར། ད་འདི་ནང་ནས་དང་པོ་འདི་ཟེར། ད་དང་པོ་འདི་རེད། ད་བདག་གཞན་མཉམ་པ་ཟེར་ཡ་དེ། དང་པོ་ནི་སྤྱོད་འཇུག་ལས། བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དེ་འབད་དེ་བསྒོམ། འདི་ག་རེ་གསུང་གི་ཡོད་རེད་ལབ་ན། ཁྱེད་རང་གིས་བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡིན་ན། ལམ་སང་བྱང་ཆུབ་ཀྱི་སེམས་སྒོམ་ཡ་ཡོད་མ་རེད། དང་པོ་ཉིད་ལ་བདག་གཞན་མཉམ་པ་འདི་སྒོམ་དགོས་རེད་གསུང་ཡ་དེ་ལ། བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དུ་འབད་དེ་བསྒོམ། དང་པོ་ཉིད་དུ་ཟེར་གྱི་དང་པོ་ལབ་ཡ་འདི། བདག་པས་གཞན་གཅེས་པའི་བྱང་ཆུབ་སེམས་སྒོམ་པ་ལ་ས་བཅད་ལྔ་འགྲོ་དགོས་རེད། དེའི་ནང་ནས་ས་བཅད་དང་པོ་ལ་བདག་གཞན་མཉམ་པ་སྒོམ་པ་གསུངས་རེད། དང་པོ་ཉིད་དུ་འབད་དེ་བསྒོམ། བདེ་དང་སྡུག་བསྔལ་མཉམ་པས་ན། འོ་ན་འོ་རེད་བསྒོམ། འོ་ན་བདག་གཞན་མཉམ་པ་སྒོམ་ཚུལ་ག་འདྲ་རེད་ལབ་ན། བདེ་དང་སྡུག་བསྔལ་མཉམ་པས་ན། ཐམས་ཅད་བདག་བཞིན་བསྲུང་བར་བྱ། འདི་གསུངས་རེད། ད་འདི་གི་ད་ལྟ་མང་པོ་ཅིག་གིས་བདག་གཞན་མཉམ་པ་ཟེར་དེ་ལས་སླ་པོ་རེད། སེམས་ཅན་ཐམས་ཅད་བདག་དང་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་རེད་བསམ་ཡ་རེད་ལབ་ཀྱི་འདུག་བ། འདི་གཅིག་པོ་མ་རེད་ད། བདག་གཞན་མཉམ་པ་སྒོམ་ཡས་ཀྱི་དམིགས་ཡུལ་ག་རེ་རེད། འདི་ཤེས་དགོས་རེད་བ། བདག་གཞན་མཉམ་པ་སྒོམ་ཡས་ཀྱི་དམིགས་ཡུལ་དེ། བདག་གཞན་མཉམ་པ་མ་བསྒོམས་པའི་སྔ་རོལ་དུ་སོ་སོའི་ངོས་ནས་སེམས་ཅན་ཐམས་ཅད་ལ་ལྟ་སྟངས་གཅིག་གྱུར་མེད་བསྡད་མཁན་ཅིག་ རང་གི་ཕྱོགས་ལ་ལྟ་ཡོང་དུས་འདོད་ཆགས་སྐྱེ་བསྡད་མཁན་ཅིག་གཞན་གྱི་ཕྱོགས་ལ་ལྟ་ཡོང་དུས་ཞེ་སྡང་སྐྱེ་བསྡད་མཁན་ཅིག་སེམས་ཀྱི་ནང་ལ་ཆགས་སྡང་གཉིས་ཀྱི་བློ་སྐྱེས་ནས་སེམས་ཅན་ཐམས་ཅད་ལ་ཡ་ཉེ་རིང་ཆགས་སྡང་མེད་པའི་བློ་བཏང་སྙོམས་པ་གཅིག་གྱུར་ཅིག་སྐྱེ་གི་ཡོད་མ་རེད་པ། དེ་འདྲས་མ་སྐྱེ་བ་བྱས་ནས་ཆགས་སྡང་གི་བློ་རང་ང་རོ་ངན་འདྲ་བོ་ཅིག་རྡོ་ཕ་བོང་ཆེན་པོ་གཉིས་ནང་བཞིན་དེ་འདྲ་བྱས་ནས་རང་ང་རོ་ངན་ཅིག་ཡོད་པ་ཡིན་ན། དེའི་གཞུག་གུ་ལ་སྙིང་རྗེ་ཆེན་པོ་ཟེར་མཁན་དང་བྱམས་པ་ཆེན་པོ་སྒོམ་དགོས་ར་ཐུབ་ཀྱི་མ་རེད་ད། གང་ཟེར་ན་བསམ་བློ་དེ་ཆགས་སྡང་ལ་ཕྱིན་ཚར་ར། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། གཤམ་ལ་དམིགས་ཡུལ་གཙོ་བོ་བྱང་ཆུབ་སེམས་སྒོམ་དགོས། བྱང་ཆུབ་སེམས་སྒོམ་པ་ལ་དེའི་སྔ་རོལ་ལ་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་སྒོམ་དགོས། བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་སྐྱེས་པ་ལ་བར་དུ་གཅོད་མཁན་དེ་ཆགས་སྡང་གི་ཐོག་ནས་སེམས་ཅན་ལ་ལྟ་སྟངས་གཉིས། ལྟ་སྟངས་ཡག་ག་ཅིག་དང་སྡུག་ག་ཅིག་གཉིས་ཀྱི་དབྱེ་བ་ཕྱེ་བསྡད་ཡ་དེ་མེད་པ་བཟོ་དགོས་རེད། ཁ་སང་གཅིག་ཞུས་ཡིན་བསམ་པ་རེད། ས་ཆ་འདྲ་བོ་གཅིག་ལ་ཡང་ལོ་ཏོག་ཡག་པོ་སྐྱེས་པ་ལ་ས་བོན་བཏབ་དགོས་རེད། ས་བོན་དེ་བཏབ་པ་ལ་ས་ཆ་དེ་ཁོད་སྙོམས་པོ་བཟོས་པ་རེད། ས་ཆ་ཁོ་རང་འབའ་ར་དང་འབུ་རས་རྐྱང་རྐྱང་བྱས་ནས་རང་ང་རོ་ངན་ཡོད་ནས་དེ་འདྲ་ཡོད་ན་ག་འདྲ་བྱས་ནས་ཞིང་ཁ་བཏབ་ནས་ཞིང་ཁ་ཡག་པོ་སྐྱེ་སྐྱེ་མ་རེད་བ། དེ་ནང་བཞིན་སེམས་ལ་ཆགས་སྡང་གི་རང་ང་རོ་ངན་ཤུགས་ཆེན་པོ་ཡོད་པ་ཡིན་ན་སེམས་ཅན་ཐམས་ཅད་ལ་ཡ་ལྟ་སྟངས་གཅིག་གྱུར་གཅིག་གི་ལྟ་སྟངས་དེ་ཡོང་གི་མ་རེད། སེམས་ཅན་ཐམས་ཅད་ལ་ལྟ་སྟངས་གཅིག་གྱུར་མ་བྱུང་བ་ཡིན་པ་ཡིན་ན་སེམས་ཅན་ཐམས་ཅད་ལ་དམིགས་ནས་བྱམས་པ་ཆེན་པོ་སྙིང་རྗེ་ཆེན་པོ་ཟེར་ཡ་དེ་སྐྱེ་ཐུབ་ཀྱི་མ་རེད། སྙིང་རྗེ་ཆེན་པོ་སྐྱེ་མ་ཐུབ་ན་བྱང་ཆུབ་སེམས་སྐྱེ་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་དང་པོ་ཉིད་ལ་སོ་སོའི་སེམས་ཀྱི་ཐོག་ནས་སེམས་ཅན་ཐམས་ཅད་ལ་ལྟ་སྟངས་སྙོམས་པོ་གཅིག་གཅིག་པ་གཅིག་རྐྱང་གཅིག་སླེབས་ཡ་གི་དོན་དག་ལ། གཅིག་པ་གཅིག་རྐྱང་མེད་བསྡད་མཁན་གྱི་ཆགས་སྡང་དེ་འདུག་སེ་བྱས་ནས་བཀག་དགོས། དེ་འདྲ་ཡིན་ཙང་བདག་གཞན་མཉམ་པ་ཞེས་པའི་དོན་དེ་བདག་དང་གཞན་གཉིས་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་རེད་ཟེར་དེ་མ་རེད། བདག་དང་གཞན་གཉིས་ག་ཚ་དེ་མ་རེད་ཟེར་མ་རེད། དེ་ཙམ་མ་རེད། ག་རེ་རེད་ཟེར་ན། བདག་གཞན་མཉམ་པ་ཟེར་དེ་བདག་དང་གཞན་གཉིས་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་ཡིན་ཙང་ཟེར་དེ་རྒྱུ་མཚན་ལ་བཀོད་ནས། རྒྱུ་མཚན་ལ་བཀོད་ནས་ཨ་ནི་ངེད་ཀྱི་ངོས་ནས་ལྟ་སྟངས་དེ་ཆགས་སྡང་གི་དབང་དུ་མ་སོང་བ་ཚང་མ་ལ་ཡང་གཅིག་གྱུར་གྱིས་ལྟ་གི་ཡིན་ཟེར་ཡ་དེ། བདེ་བ་ཅིག་བསྒྲུབ་ན་ཡང་ཚང་མའི་བདེ་བ་སྒྲུབ་ཀྱི་ཡིན། སྡུག་བསྔལ་ཅིག་སེལ་ན་ཡང་ཚང་མའི་སྡུག་བསྔལ་སེལ་གྱི་ཡིན། རང་ཕྱོགས་ཀྱི་བདེ་བ་སྒྲུབ། གཞན་ཕྱོགས་ཀྱི་བདེ་བ་མ་སྒྲུབ། རང་ཕྱོགས་ཀྱི་སྡུག་བསྔལ་སེལ། གཞན་ཕྱོགས་ཀྱི་སྡུག་བསྔལ་མ་སེལ། དེ་འདྲ་བྱེད་ཀྱི་མེད་ཟེར། བྱས་ཙང་ཀ་ད་རྡོག་རྡོག་ཡིན་ད། བདག་གཞན་མཉམ་པའི་དོན་ཞོག་ལབ་ན། བདག་དང་གཞན་གཉིས་བདེ་བ། བདག་དང་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་གྱུར་ཡིན་པ་ཡིན་ཙང་། གཅིག་གྱུར་ཡིན་པ་དེ་རྒྱུ་མཚན་ལ་བཀོད་པའི་སྒོ་ནས་རང་ངོས་ནས་རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ལ་སྡང་བ་ཆགས་སྡང་གི་དབང་དུ་མ་སོང་བར་ཚང་མ་ལ་ཡང་བློ་བཏང་སྙོམས་པ་གཅིག་གྱུར་སྐྱེ་གི་ཡིན། ཨོ་ད་དེ་རེད། འགྲིག་སོང་ཨ། ད་བདག་གཞན་མཉམ་པ་གི་དོན་དག་དེ་ར་འཕྲོད་སོང་ཨ། དེ་ཡིན་ད་མང་པོ་ཅིག་གིས་དེ་ནོར་གི་འདུག་ཨ། དེ་ཡིན་པ་ཡིན་ཚུལ་དེ་གསལ་པོ་ཞུས་ཡོད། དེ་རེད་ད། ཨོ། བདག་དང་གཞན་དུ་མཉམ་པ་ནི་དང་པོ་ཉིད་དུ་འབད་དོ། བདེ་དང་སྡུག་བསྔལ་མཉམ་པས་ན། ད་འདི་གཟིགས་དང་འདི་འོ་དེ། དེ་འདྲ་ཡིན་ཙང་ཐམས་ཅད་ཟེར་དུས་སེམས་ཅན་ཐམས་ཅད། བདག་གཞན་ཟེར་དུས་བདག་བདེ་བ་འདོད་པ་ནང་བཞིན་སེམས་ཅན་ཐམས་ཅད་ལ་བདེ་བ་སྤྲད་ཡ་དང་། བདག་སྡུག་བསྔལ་མི་འདོད་པ་བཞིན་དུ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྲུང་སྐྱོབ་བྱེད་ཡ་ངས་གཅིག་གྱུར་ལ་ཡང་བྱེད་དགོས་རེད་ཟེར་བ། ཐམས་ཅད་བདག་བཞིན་བསྲུང་བར་བྱ། དཔེ་ཡག་པོ་འདུག་བ། འོ་ད་དེ་རེད། བྱས་ཙང་འདི་རེད། དེ་འདྲ་ཡིན་པ་ཡིན་ཙང་ཁ་སང་ངེད་ཀྱིས་གལ་ཆེན་དོན་ཆེན་ཞུས་ཡིན་པ། གཅིག་གིས་ངའི་ཕྱོགས། ཁོ་ཚོའི་ཕྱོགས། གཞན་གྱི་ཕྱོགས་ཟེར་ཡ་གི་གལ་ཏེ་བསམ་བློ་བཏང་། བསམ་བློ་བཏང་ནས་བྱ་བ་འདི་འདྲ་ལ་ཕྱིན་པ་ཡིན་ན། རང་ཕྱོགས་གཞན་ཕྱོགས་ཀྱི་དབྱེ་བ་ཕྱེ་ཚར་སོང་ཨ། རང་ཕྱོགས་དང་གཞན་ཕྱོགས་ཀྱི་དབྱེ་བ་ཕྱེ་ན་རང་ཕྱོགས་ལ་ཆགས་པ་ཆེ་བ། གཞན་ཕྱོགས་ལ་ཞེ་སྡང་དེ་སྐྱེ་གི་རེད་བ། ད་རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ལ་ཞེ་སྡང་གཉིས་སྐྱེས་ས་ན་བདག་གཞན་མཉམ་པ་ཟེར་དེ་ཡོང་ས་རེད་པས། ཡོང་གི་མི་འདུག་བ། ད་བདག་གཞན་མཉམ་པ་དེ་མེད་ན་བྱམས་པ་ཆེན་པོ་སྙིང་རྗེ་ཆེན་པོ་ག་འདྲ་སེ་སྐྱེ་གི་རེད། སྐྱེ་ཡ་མི་འདུག་བ། དེ་མེད་ན་བྱང་ཆུབ་སེམས་ག་འདྲ་སྐྱེ་གི་མ་རེད། བྱས་ཙང་ཀ་ང་རང་ཚོ་དངོས་གནས་ཐེག་པ་ཆེན་པོ་བ་ནང་པ་ཡིན། ཐེག་པ་ཆེན་པོ་བ་ཡིན། གཅིག་གི་བོད་ཀྱི་སངས་རྒྱས་ཀྱི་ཆོས་དེ་ཐེག་ཆེན་གྱི་ཆོས་རེད་ཟེར་ཅིག་དེ་འདྲས་ཀྱི་རྗེས་སུ་འབྲང་མཁན་ཡིན་ཟེར་མཁན་ཅིག་གི་དངོས་གནས་དྲང་གནས་ཅིག་ཡིན་ན། འོ་དེ་རང་ཕྱོགས་གཞན་ཕྱོགས་ཀྱི་དེ་ཀ་ནི་བསམ་བློ་དེ་ཞེ་དྲག་བཏང་རྒྱུ་ཡོད་མ་རེད། དེ་བཏང་ན་བར་ཆད་ཆེན་པོ་ཡོད་རེད། བྱང་ཆུབ་སེམས་ཉམས་འགྲོ་གི་རེད་ཟེར་དེ་རེད་ད། ད་ཅིག་གནད་འགག་ཅིག་མཁྱེན་སོང་ཨ། འོ་ད་འདུག་ཟིན་ད། འོ་དེ་རེད། འདི་གཅིག་བྱས། ད་འདི་ནས་འདི་ཞུ་གི་དེ། དེ་ཡིན་པ་རེད། ཐམས་ཅད་བདག་བཞིན་བསྲུང་བར་བྱ་ཞེས་གསུངས་པ་ལྟར་རོ་ཟེར་བྱས། ད་དེ་ནས་འདི་ཞུ་གི་དེ་ལ་གཉིས་པ་ནི་ཟེར། མ་གཞི་ང་ད་ལྟ་དྲན་སོང་ཡ་གཅིག་ལབ་ཤོག་ཁོ་ཆོས་རེད་བ། སྔོན་མ་སྐྱབས་མགོན་རིན་པོ་ཆེ་གིས་འདི་འདྲས་ཅིག་བཀའ་གནང་རེད། རྣམ་རྒྱལ་གྲྭ་ཚང་ལ་ཡ་སྐུ་ཞབས་སློབ་དཔོན། བྱས་ཙང་རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་དེ་བོད་ལ་ཡ་དེ་ག་རེ་ཟ། བཙོན་ཁང་ནང་ལ་ལོ་མང་པོ་ལྷག་རེད། གཞུག་གུ་ནི་ཚུར་རྒྱ་གར་ལ་ཕེབས་ཐུབ་པ་དང་སྐུ་མདུན་མཇལ་ཁ་ཞུས་རེད། བྱས་ཙང་སྐུ་མདུན་མཇལ་ཁ་ཞུ་དུས་ནི་སྐུ་མདུན་ནས་ཁོང་ལ་ཡང་བཀའ་འདྲི་གནང་རོགས། ཁྱེད་རང་བཙོན་ཁང་ནང་བསྡད་དུས་དཀའ་ངལ་འཕྲད་མ་བྱུང་བས། ཁོང་གིས་ལན་ག་རེ་ཕུལ་ཟེར་ན། ང་བཙོན་ཁང་ནང་ལ་བསྡད་དུས་སྙིང་རྗེ་ཆེན་པོ་ཉམས་ཡོང་བསམ་པའི་སེམས་ཁྲལ་ཞེ་པོ་བྱུང་ཞུས་འདུག་བ། དཔེ་རེད་བ། དེ་རེད་བ། ག་ཚོད་བཙོན་ཁང་ནང་སྡོད་དུས་ཉེས་རྡུང་བཏང་གི་རེད་བ། ཉེས་རྡུང་བཏང་དུས་ཉེས་རྡུང་བཏང་མཁན་གྱི་མི་དེ་ལ་ཁོང་ཁྲོ་སྐྱེས་སྙིང་རྗེ་ཉམས་འགྲོ་ཡའི་ཉེན་ཁ་ཡོད་རེད་བ། རེད་བ། ཚུར་ཕྱོགས་ངོས་བོད་རིགས་ཡིན་པའི་ཆ་ནས་ཨ་ནི་ཅིག་གི་འདོད་ཆགས་ཅིག་སྐྱེས། ཕར་ཕྱོགས་ངོས་གནོད་པ་སྐྱེལ་མཁན་དེ་དགྲ་བོ་ཡིན་པ་ལ་བལྟ་ནས་ཞེ་སྡང་ཅིག་སྐྱེས་སོང་ན་སྙིང་རྗེ་ཆེན་པོ་ཉམས་ཚར་རེད་ད། བྱས་ཙང་སྙིང་རྗེ་ཆེན་པོ་ཉམས་ཡོང་བསམ་པའི་སེམས་ཁྲལ་ཞེ་པོ་བྱུང་སོང་། ཡིན་ནའི་སྟབས་དྲག་ནས་སྒོམ་སྒོམ་སྒོམ་ནས་ག་ཚོད་སྡུག་པོ་བཏང་ན་ཡང་དེ་ལ་ཡང་བྱམས་བརྩེ་སྒོམ་སྒོམ་སྒོམ་ནས་ཨ་ནི་ཉམས་མ་སོང་ཞུས་འདུག་ཐུགས་མཉེས་པོ་ཞེ་པོ་བྱུང་འདུག་ད་དེ། ད་འདི་འདྲའི་ཅིག་རྒྱ་མི་རང་གི་པ་དེ་སྐྱུག་པ་གཞུས་མེ་མདའ་གཞུས་འདི་འདྲའི་ཅིག་གི་ནང་ལ་སྙིང་རྗེ་ཆེན་པོ་ཉམས་ཀྱི་རེད་བསམ་པའི་སེམས་ཁྲལ་བྱུང་། སྙིང་རྗེ་སྒོམ་ནས་གསུང་གི་འདུག་བ། ད་ང་ཚོ་དེང་སང་སྐྱུག་པ་གཞུ་མཁན་མེད་པ། མེ་མདའ་གཞུ་མཁན་མེད་པ། ད་རང་ཕྱོགས་དང་གཞན་ཕྱོགས་ཀྱི་ཆགས་སྡང་གི་ལྕགས་ཕྲུ་གུ་ཡོང་དུས་ཙམ་པ། དངོས་གནས་དྲང་གནས་དཔེ་ཐབས་སྐྱོ་པོ་རེད་བ། ད་མེ་མདའ་གཞུ་མཁན་དང་དེ་འདྲས་ཡོད་ན་ད་ཡིན་པ་ཆགས་ཤོག་རེད་བ། དངོས་གནས་བྱས་ན་འདི་ཡང་འགྲིག་གི་ཡོད་མ་རེད་བ། ཉམས་ལེན་འདི་མ་བྱེད་ཀྱི་ཡིན་ན། ད་མེ་མདའ་གཞུ་མཁན་དང་དེ་འདྲས་མེད་ན་ཡང་ཨ་ནི་རང་ཕྱོགས་གཞན་ཕྱོགས་ཀྱི་ཚོ་ནས་ཞེ་པོ་ཅིག་གི་ཕྲུ་གུ་ཨ་ནི་སྡེ་ཚན་སྡེ་ཚན་བཟོས་ཕྱོགས་གཏོགས་ཕྱོགས་གཏོགས་བཟོས་འདི་འདྲས་བྱེད་ཡོང་དུས་ཙམ་པ། སྙིང་རྗེ་ཆེན་པོ་ཉམས་ཀྱི་འདུག་ཉམས་ཡ་སྙིང་རྗེ་ཆེན་པོ་ཉམས་ཀྱི་རེད་བསམ་པ། དོགས་པ་ཁོ་རང་ཡོད་མ་རེད། དོགས་པ་ཟ་གི་ཡོད་མ་རེད། སེམས་ཁྲལ་ཁོ་རང་ཡོད་མ་རེད། དངོས་གནས་བྱས་ན་ད་བྱང་ཆུབ་སེམས་དཔའི་སྡོམ་པ་དབང་ཞུས་ནས་དུས་འཁོར་དབང་ཆེན་སྐབས་ལ་དབང་ཞུ་ཞུ་མཁན་གྱི་སྡོམ་པ་མང་པོ་ཞུས་ཡོད་པ་ཡིན་ཙང་ཨའོ་ངས་འདི་འདྲ་བྱས་པ་ཡིན་ན་ད་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་ཡ་དེ་རྩ་བ་བྱང་ཆུབ་ཀྱི་སེམས་ལ་ཐུག་གི་རེད། ཨ་ལས་སྡོམ་པ་ཁོ་རང་ཉམས་འགྲོ་གི་རེད། ཨ་ནི་བྱང་ཆུབ་ཀྱི་སེམས་ཉམས་འགྲོ་གི་རེད། བྱང་ཆུབ་སེམས་ཀྱི་རྩ་བ་སྙིང་རྗེ་ཆེན་པོ་ཉམས་ཡས་ཀྱི་ཉེན་ཁ་ཞེ་པོ་འདུག་བསམ་པའི་སེམས་ཁྲལ་འདྲ་ཅིག་དགོས་རེད་བ། སྙིང་རྗེ་ཆེན་པོ་ཉམས་འགྲོ་ཡ་དེ་བདག་གཞན་མཉམ་པ་དེ་ཉམས་འགྲོ་གི་ཡོད་རེད་བ། བདག་གཞན་མཉམ་པ་དེ་ཉམས་ན་སྙིང་རྗེ་ཆེན་པོ་ཉམས་འགྲོ་གི་རེད་བ། བྱས་ཙང་འདི་ཡིན་པ་ཡིན་དུས་ཙམ་པ་བརྩེ་བ་རང་གི་ཐོག་ནས་ཞུ་གི་ཡོད། ད་ལྟ་ང་རང་ཚོ་ཆོས་ཕྱོགས་ནས་བལྟས་ན་ནོར་འཁྲུལ་ཞེ་པོ་མང་པོ་འདུག་དེ་ཚོ་འཕྲལ་དུ་བསྒྱུར་བཅོས་བཏང་གནང་དགོས་རེད། རེད་བ། ཚང་མ་ལ་ཡ་ཐེག་ཆེན་པ་ཡིན་བསམ་ནས་སྙིང་རྗེ་ཆེན་པོ་སྒོམ་ཡ་དང་དེ་འདྲའི་ཐོག་ལ་ཡ་སྙིང་རྗེ་ཆེན་པོ་ཉམས་ན་དཔེ་བསགས་ཀྱི་རེད་བསམ་པའི་སེམས་ཁྲལ་དང་དེ་མ་ཉམས་པའི་ཐོག་ལ་མ་ཉམས་པའི་ཆེད་དུ་ཚང་མ་མཐུན་པོ་བརྩེ་བ་བྱེད་པ་ཡིན་ན། དངོས་གནས་དྲང་གནས་ཚང་མ་ལ་ཕན་གྱི་རེད་བ། ཨོ་ད་དེ་དྲན་གྱི་འདུག་བ། བྱས་ཙང་འདི་ཡིན། ཨོ་ཡ། ད་འདི་བྱས། ད་དེ་ནས་འདིའི་གཞུང་དེ་གཉིས་པ། ད་གཉིས་པ་ནི་ཟེར་ཏེ་ད་བདག་གཞན་མཉམ་པ་དེ་ཞུས་ཚར་ཡིན། ཨོ་ད་དེ་ནས་གཉིས་པ་དེ་ག་རེ་ཟེར་ན། བདག་གཅེས་འཛིན་གྱི་སྐྱོན་བསམ་པ་ཟེར་དེ་རེད་ད། ད་འདི་རྩ་བ་ནང་ལ་སྤྱོད་འཇུག་ལས། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་། ད་འཇིག་རྟེན་ནང་ལ་ཡང་སྡུག་བསྔལ་བཀྲ་མ་ཤིས་པ་གང་བྱུང་བ་འདི་སྐད་དེ། བདག་བདེ་ཟེར་ཡ་དེ། བདག་དང་གཞན་གཉིས་ཀྱི་ནང་ནས་གཞན་ཡལ་བར་དོར་ནས་གཞན་སྣང་མེད་རྩིས་མེད་བཏང་ནས་བདག་བདེ་བ་བྱུང་ན་བདག་ཡག་པོ་བྱུང་ན་ཟེར་ནས་རང་འབའ་ཞིག་ཨ་ནི་བའི་བཟང་པོ་རྩ་ཆེན་པོ་མཐོང་ནས་གཅེས་པར་འཛིན་པ་དེ་ལ་བདག་གཅེས་འཛིན་ཟེར། ད་དེ་རེད། བདག་བདེ་ཟེར་ཡ་དེ་བདག་གཅེས་འཛིན་བཞག་བདག་བདེ་འདོད་ལས་བྱུང་ཞེས་པ་དེ་ཡིས་བདག་གཅེས་འཛིན་གྱི་བསམ་པ་ལ་བརྟེན་ནས་བྱུང་བ་རེད། འོ་ན་འཇིག་རྟེན་གྱི་སྡུག་བསྔལ་དེ་བདག་གཅེས་འཛིན་ལ་བརྟེན་ནས་བྱུང་ན་བྱུང་བའི་དཔེ་མཚོན་ཁྱེར་ཤོག་ཟེར་ན། མང་དུ་བཤད་ལྟ་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་པ། འདི་གསུངས་རེད། བྱས་ཙང་ད་མང་པོ་ལབ་དགོས་ཡ་མི་འདུག་མང་པོ་ལབ་ན་ཞེ་པོ་ཅིག་བཤད་ཡ་ཡོད་རེད། ད་ཆ་ཚང་ལབ་ཀྱི་མེད་ན་བྱས། མདོར་བསྡུས་ན་བྱིས་པ་སོ་སོ་སྐྱེ་བོ། བྱིས་པ་སོ་སོ་སྐྱེ་བོ་ང་རང་ཚོ་ལས་དང་ཉོན་མོངས་ཀྱི་གཞན་དབང་ཅིག་བྱས་འཁོར་བ་ལ་སྐྱེས་སྡུག་བསྔལ་མནར་བསྡད་ཅིག་འདུག་བ། ང་ཚོ་འདི་འདྲས་ཀྱི་སྡུག་བསྔལ་མནར་བསྡད་དེ་ག་རེ་བྱས་ནས་བྱས་པ་རེད་ཟེར་ན། ཨ་ནི་འཁོར་བ་ལ་སྐྱེ་བ་བླངས། དེ་འཁོར་བ་ལ་སྐྱེ་བ་བླངས་པའི་ག་རེ་བྱས་རེད། ལས་དང་ཉོན་མོངས་ཀྱི་གཞན་དབང་ལ་སོང་། ལས་དང་ཉོན་མོངས་ཀྱི་གཞན་དབང་ལ་སོང་ཡ་འདི་ག་འདྲས་སེ་ཡོང་གི་འདུག་ཟེར་དུས། ད་སོ་སོའི་སེམས་དེ་སོ་སོས་བདག་པོ་རྒྱབ་མ་ཐུབ། སེམས་དེ་རང་སེམས་ཀྱི་དབང་དུ་སོང་། སེམས་དེ་བདག་འཛིན་གྱི་དབང་དུ་སོང་། ཡང་ན་སེམས་དེ་རང་གཅེས་འཛིན་གྱི་དབང་དུ་སོང་། དེ་འདྲས་ཀྱི་རྐྱེན་བྱས་ནས་ང་ང་ང་ཟེར་དེ་རྩ་ཆེན་པོ་ཅིག་བརྩིས། ང་རྩ་ཆེན་པོ་ཞེ་པོ་ཅིག་བརྩིས་ཡོང་དུས། དེ་འདྲས་ང་དེ་ལ་ཡ་གཅིག་གིས་གནོད་པ་བསྐྱལ་ན་ལམ་སང་ཁོང་ཁྲོ་ཟ། དེ་འདྲས་ང་དེ་རྩ་ཆེན་པོ་བརྩི་ཡས་དེ་ལ་གཅིག་གིས་ཕན་སོང་ན་ལམ་སང་ཆགས་པ་སྐྱེ། འདུག་སེ་བྱས་ནས་སྐྱེས་ནས་ཨ་ནི་ལས་བསགས་དགོས་རེད་བ། བྱས་ཙང་དེ་འདྲས་ཡིན་པ་ཡིན་དུས་ཚིག་འདི་མ་བརྗེད་ད། རང་སེམས་ཀྱི་དབང་དུ་སོང་། རང་གི་སེམས་དེ་བདག་འཛིན་དང་རང་གཅེས་འཛིན་གྱི་དབང་དུ་སོང་། དེ་ལ་བརྟེན་ནས་ཆགས་སྡང་སྐྱེ། དེ་ཡིས་ལས་བསགས། འདུག་སེ་བྱས་ནས་འཁོར་བ་ལ་སྐྱེས་ནས་སྡུག་བསྔལ་མྱོང་གི་རེད། འོ་འདི་དགོངས་པ་བཞེས་རེད་བ། གཞན་ཡང་སྤྱོད་འཇུག་ནང་ལ། ཡིད་ཁྱོད་རང་དོན་བྱེད་འདོད་པས། སྐྱེ་བ་གྲངས་མེད་འདས་གྱུར་ཀྱང་། ངལ་བ་ཆེན་པོས་དེ་ལྟ་བུའི། ཁྱོད་ཀྱིས་སྡུག་བསྔལ་འབའ་ཞིག་སྒྲུབ། གསུངས་འདུག་བྱས་ཙང་ཀ་ང་ཚོ་གཞན་ཕན་བྱང་ཆུབ་སེམས་སྒོམ་མཁན་གྱི་མཚམས་མཚམས་དུ་སེམས་ལ་བརྟག་ད་སེམས་ལ་བརྟག་ཡོང་དུས་ཙམ་པ་རང་གཅེས་འཛིན་ཏོག་ཙམ་ཡར་སྐྱེ་ཡོང་དུས་ལམ་སང་མཛུབ་བཙུགས་ནས་ཡིད་ཁྱོད། སེམས་ཁྱོད་ཟེར་བ་ད། སེམས་ཁྱོད། ཡིད་ཁྱོད། རང་དོན་བྱེད་འདོད་པས། སྐྱེ་བ་འབུམ་ཕྲག་ནས་རང་གཅེས་འཛིན་གྱི་བློ་དེ་སྐྱེས། རང་གི་དོན་རྐྱང་རྐྱང་སྒྲུབ་སྒྲུབ་བསྡད་ཡིན་པ། ཡིད་ཁྱོད་རང་དོན་བྱེད་འདོད་པས། སྐྱེ་བ་གྲངས་མེད་འདས་གྱུར་ཀྱང་། སྐྱེ་བ་འབུམ་ཕྲག་མང་པོ་གྲངས་མེད་པ་ཕྱིན་ཚར་རེད། སྐྱེ་བ་གྲངས་མེད་འདས་གྱུར་ཀྱང་། ངལ་བ་ཆེན་པོས་དེ་ལྟ་བུའི། ཁྱོད་ཀྱིས་སྡུག་བསྔལ་འབའ་ཞིག་སྒྲུབ། ཁྱེད་རང་གིས་པའི་རང་གཅེས་འཛིན་གྱི་དབང་དུ་སོང་ནས་དཀའ་ངལ་མང་པོ་བརྒྱབ་ནས་རང་དོན་ཅིག་སྒྲུབ་པའི་སྐད་ཆ་རེད་དེ། རང་དོན་མ་འགྲུབ་པར་སྡུག་བསྔལ་རྐྱང་རྐྱང་སྐྱེ་བཅུག་འདུག་བ། འོ་ད་འདུག་སེ་རེད། དཔེ་ཡག་པོ་འདུག་བ། འོ་ད་དེ་འདྲའི་བསམ་བློ་བཏང་དགོས་རེད། འདི་གིས་རང་གཅེས་འཛིན་གྱི་སྐྱོན་བྱས། ད་དེ་ནས་ས་བཅད་གསུམ་པ་ཟེར་ཡ། གསུམ་པ་ནི་ཟེར། སྤྱོད་འཇུག་ལས། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། མང་དུ་བཤད་ལྟ་ཅི་ཞིག་དགོས། ཐུབ་པ་གཞན་གྱི་དོན་མཛད་པ། ཞེས་གསུངས་པ་ལྟར་རོ། དེ། ད་ཡང་དེ་རེད། གཞན་གཅེས་འཛིན་གྱི་ཡོན་ཏན་བསམ་ཡ་ལ། གཞན་གཅེས་འཛིན་གྱི་ཡོན་ཏན་ག་འདྲ་རེད་ཟེར་ན། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། གཞན་བདེ་བ་ཟེར་དུས་གཞན་གཅེས་འཛིན་དེ་ལ་བརྟེན་ནས་བྱུང་། དཔེ་མཚོན་ཁྱེར་ཤོག་ཟེར་དུས་མང་དུ་བཤད་ལྟ་ཅི་ཞིག་དགོས། ཐུབ་པ་གཞན་གྱི་དོན་མཛད་པ། ད་དངོས་གནས་རེད། དངོས་གནས་དྲང་གནས། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཞུ་མཁན་འདི། ཨ་ནི། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཞུ་མཁན་འདི་འཛམ་བུ་གླིང་ལ་ཡང་ཕེབས་ནས་ཁོང་ག་འདྲ་ཅིག་ཆགས་འདུག་ད་གང་ལྟར་ཐུབ་པ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཟེར་དེ་ཆགས་རོགས། ད་སངས་རྒྱས་ཟེར་དུས་དོན་གཉིས་མཐར་ཕྱིན་པ། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན། རང་འཇིགས་པ་ཐམས་ཅད་ལས་གྲོལ། གཞན་འཇིགས་པ་ཐམས་ཅད་ལས་སྒྲོལ་བའི་ཐབས་ལ་མཁས། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པ། ཕན་དང་མ་བཏགས་ཐམས་ཅད་ཀྱི་དོན་མཛད་པ། འདི་འདྲ་གི་ཨ་ནི་ཅིག་སྐྱབས་གནས་ཅིག་ཆགས་འདུག་བ། འདི་ག་འདྲས་སེ་ཆགས་རེད། ད་འདི་ནང་བཞིན་དཀོན་མཆོག་རྗེས་དྲན་གྱི་ནང་ལ་སངས་རྒྱས་རྗེས་སུ་དྲན་པའི་སྐབས་ལ་སངས་རྒྱས་ཀྱི་ཡོན་ཏན་བཞི་པོ་དེ་འདྲ་གསུངས་འདུག་བ། ག་འདྲས་སེ་བྱུང་རེད། མངོན་རྟོགས་རྒྱན་སྐབས་བརྒྱད་པ་ནང་ལ་སྐུ་བཞིའི་ཡོན་ཏན་བཞི་པོ་གསུངས་འདུག་བ། ག་འདྲས་སེ་བྱུང་རེད། དེ་ཚོ་མ་བསམ་བཏང་ཡོང་དུས་རྒྱུ་མེད་རྐྱེན་མེད་བརྟེན་ནས་བྱུང་ཡོད་མ་རེད་བ། དང་པོར་བྱང་ཆུབ་ཏུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་ནས་བྱུང་རེད་བ། ད་དང་པོར་བྱང་ཆུབ་ཏུ་ཐུགས་བསྐྱེད་ཟེར་ཡ་དེ། ཨ་ནི་བྱང་ཆུབ་སེམས་རེད། དེའི་རྩ་བ་སྙིང་རྗེ་ཆེན་པོ་རེད། སྙིང་རྗེ་ཆེན་པོ་ཟེར་དེ་ག་རེ་རེད། གཞན་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་ན་བསམ་པའི་བློ་རེད་བ། གཞན་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་ན་བསམ་པའི་བློ་དེ་གཞན་གཅེས་འཛིན་རེད་བ། གཞན་གཅེས་འཛིན། གཞན་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་བྱུང་ན་གཞན་གཅེས་འཛིན་རེད་བ། གཞན་སེམས་ཅན་ཐམས་ཅད་ཕར་བཞག་ངའི་པཱ་ལགས་དང་ཨ་མ་ལགས་བཀའ་དྲིན་ཅན་འདི་ཚོ་བདེ་བ་བྱུང་ན་བསམ་ན་གཞན་གཅེས་འཛིན་རེད་བ། ངའི་ཕ་མ་འདི་ཚོ་སྡུག་བསྔལ་ལས་བྲལ་ན་བསམ་ན་གཞན་གཅེས་འཛིན་རེད་བ། རེད་བ། དེ་འདྲ་ཡིན་དུས། གཞན་མི་གཅིག་བདེ་བ་བྱུང་ན་སྡུག་བསྔལ་བྲལ་ན་བསམ་པ་དེ་གཞན་གཅེས་འཛིན་རེད། དེ་ཤུགས་ཆེ་རུ་བཏང་ནས་མི་གཉིས་གསུམ་བཞི་ལྔ། དེ་ནི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན་སྡུག་བསྔལ་ལས་བྲལ་ན་བསམ་པའི་བློ་དེ་གཞན་གཅེས་འཛིན་རེད་བ། དེ་འདྲ་ཡིན་པ་ཡིན་ཙང་། བྱམས་པ་དང་སྙིང་རྗེ་ཟེར་ཡ་གི་གཞན་གཅེས་འཛིན་གྱི་དཔེ་མཚོན་རེད། དེ་འདྲའི་ཉམས་ལེན་བྱས་ནས་བྱང་སེམས་སྐྱེས། སེམས་སྐྱེས་ནས་བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས་སངས་རྒྱས་རེད་བ། བྱས་ཙང་སངས་རྒྱས་ཀྱི་རྒྱུ་ཆ་ཡོད་ན་མེད་ན་དེ་གཞན་གཅེས་འཛིན་རེད་འདུག་བ། བྱས་ བྱས་ཙང་འདི་ཡིན་དུས་གཞན་གཅེས་འཛིན་ཟེར་ཡ་དེ་ཡོན་ཏན་ཞེ་པོ་འདུག་བསམ་བློ་གཏོང་ཡ། འདི་མི་དགོས་པའི་ཉིན་རེ་ཉིན་རེའི་ནང་ལ་གཞན་གཅེས་འཛིན་གྱི་ཕན་ཡོན། ཁྱིམ་ཚང་གཅིག་གི་ནང་ལ་གཞན་གཅེས་འཛིན་གྱི་ཕན་ཡོན། སྤྱི་ཚོགས་ཀྱི་ནང་ལ་གཞན་གཅེས་འཛིན་གྱི་ཕན་ཡོན། རྒྱལ་ཁབ་ཀྱི་ནང་ལ་གཞན་གཅེས་འཛིན་གྱི་ཕན་ཡོན། འཛམ་བུ་གླིང་འདི་ནང་ལ་གཞན་གཅེས་འཛིན་གྱི་ཕན་ཡོན་བསམ་བློ་བཏང་ཡིན་ན་ཞེ་པོ་འདུག་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་དཔེར་ན། ཅིག་གི་Nobel Peace Prize ཟེར་ཅིག་ཐོབ་ཡོད་ན། ཐོབ་མཁན་གྱི་མི་འདི་ལ་འཛམ་གླིང་ཞི་བདེ་གཟེངས་རྟགས་ཟེར་ནས་མིང་ཁོ་རང་ཞི་བདེ་གཟེངས་རྟགས་ཐོབ་ཡོད་ཟེར་ན་ག་རེ་བྱས་ནས་ཐོབ་ཟེར། ཁོས་ཀྱིས་གཞན་གཅེས་འཛིན་གྱི་ཐོག་ནས་འཛམ་གླིང་ཞི་བདེ་ཡོང་ཡས་ཀྱི་ལས་ཀ་བྱས་རེད་བ། བྱས་ཙང་གཞན་གཅེས་འཛིན་གྱི་བཀའ་དྲིན་གྱིས་གཟེངས་རྟགས་ཐོབ་འདུག་བ། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ་བསམ་བློ་འདུག་ས་དེ་གཞན་གཅེས་འཛིན་ཟེར་དུས་ཡོན་ཏན་ཧ་ཅང་ཆེན་པོ་རེད་དེ་གསུངས་རེད་ད། མང་དུ་བཤད་དང་ཅི་ཞིག་དགོས། ཐུབ་པ་གཞན་གྱི་དོན་མཛད་པ། ཞེས་གསུངས་པ་ལྟར་རོ། དེ་འགྲིག་སོང་། ད་དེ་ནས་བཞི་པ། བདག་གཞན་བརྗེ་བ་ཟེར་དེ་རེད་ད། ད་བདག་གཞན་བརྗེ་བ་ཟེར་ན་ག་རེ་ཟེར་དུས། འདིར་ཐོག་མར་བདག་གཞན་བརྗེ་དགོས་པ་ནི། སྤྱོད་འཇུག་ལས། གང་ཞིག་བདག་དང་གཞན་དག་ནི། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། ཅེས་གསུངས་པ་ལྟར་ཡིན། ད་དེ་རེད། བདག་གཞན་བརྗེ་བའི་ཉམས་ལེན་མ་བྱས་ན། སྐྱོན་གཉིས་རེད། སྐྱོན་གཅིག་ག་རེ་རེད་ལབ་ན། གང་ཞིག་བདག་དང་གཞན་དག་ནི། ཡང་དག་བརྗེ་བར་མ་བྱས་ན། བདག་གཞན་མཉམ་བརྗེ་ཟེར་ནས་ཉམས་ལེན་མ་བྱས་ན། སྐྱོན་དང་པོ་ཕུགས་རྒྱང་རིང་པོའི་སྐྱོན་འདི་ག་རེ་རེད་ཟེར་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རེ་བ་ཁོ་རང་ཡོད་མ་ཟེར་ད། ད་གཟིགས་ཡ། ཚུར་ཕྱོགས་ངོས་ནས་སངས་རྒྱས་མཆོག་དང་མཆོག་གྱུར་བྱང་ཆུབ་བར་དུ་བདག་གིས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སོགས་སྨོན་ལམ་རྟག་པར་བརྒྱབ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་སྤྱོད་པའི་ས་ལ་རྡོ་རྗེ་འཆང་གོ་འཕང་མྱུར་ཐོབ་ཤོག་རྟག་པར་སྨོན་ལམ་བརྒྱབ། སྨོན་ལམ་འདི་བརྒྱབ། བསམ་བློ་དང་སྦྱོར་བ་ལག་ལེན་གྱི་ཐོག་ནས་བདག་པས་གཞན་གཅེས་པ། བདག་གཞན་བརྗེ་བའི་ཉམས་ལེན་ཟེར་མཁན་འདི་རྩ་བ་ཉིད་ནས་མ་བྱས་ན། སྨོན་ལམ་བརྒྱབ་པ་དེ་གཅིག་པུ་གིས་དམིགས་ཡུལ་འགྲུབ་ཀྱི་མ་རེད། བྱས་ཙང་སྨོན་ལམ་ཡང་རྒྱག་དགོས་རེད་ལ། རྟེན་འབྱུང་ཡིན་ཙང་རྒྱུ་རྐྱེན་སྒྲུབ་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་སངས་རྒྱས་ཀྱི་རྒྱུ་ཆ་གཙོ་བོ་དེ་བདག་གཞན་མཉམ་བརྗེ་གི་ཉམས་ལེན་དེ་རེད། བྱང་ཆུབ་ཀྱི་སེམས་དེ་མེད་ན་སངས་ག་ཚོད་རྒྱས་དགོས་བསམ་ན་ཡང་རྒྱས་ཐུབ་ཡ་ཁོ་རང་ཡོད་མ་རེད། དཔེ་ཅིག་བཞག་ཡིན་ན། དཔེར་ན་འདི་ནས་ལྡི་ལི་འགྲོ་དགོས་རེད་བ། ལྡེ་ར་ལྡུན་ནས་ལྡི་ལི་འགྲོ་གི་ཡིན་ན། ད་མོ་ཊ་ཅིག་ནང་ལ་འཛུལ་དགོས་རེད་བ། མོ་ཊ་དེ་གི་ཁ་ལོ་དེ་ལྡི་ལི་གི་ཕྱོགས་ཀྱི་ལམ་ཁ་ལ་ཡ་ཁ་བསྒྱུར་དགོས་རེད་བ། འདི་ཁ་དེ་བསྒྱུར་ན་ཨ་ནི་གཞི་ནས་ལྡི་ལི་ཕྱོགས་ལ་འགྲོ་ལབ་ན་སླེབས་ཀྱི་ཡོད་རེད་བ། འགྲོ་ཡ་དེ་ལྡི་ལི་འགྲོ་གི་ཡིན་ལབ། ཁ་དེ་ལྡི་ལི་འགྲོ་ས་ལ་མ་སྟོན་ཡ་བྱས་ས་ཆ་གཞན་དག་ཅིག་ལ་ཁ་གཏད་ནས་འདི་འདྲ་བསྡད་བསྡད་ན་ལྡི་ལི་འགྲོ་གི་ཡིན། ལྡི་ལི་འགྲོ་གི་ཡིན། ལྡི་ལི་ཐོག་སླེབས་པ་ཤོག་ཁོ་ཚོ་སྨོན་ལམ་བརྒྱབ་ན་སླེབས་ཡ་ག་བ་ཡོད་དེ་ཡོད་དགོས་མ་རེད། དེ་ནང་བཞིན་བྱང་ཆུབ་སེམས་ཟེར་ཡ་དེ་དེ་འདྲ་རེད་ཟེར་དགོས་རེད། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་གིས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱའོ་ཟེར་དུས། སེམས་འདི་སྔོན་ལ་རང་གཅེས་འཛིན་འདྲ་བོ་དང་འཁོར་བ་ལ་ཆགས་བསྡད་ཡ་དེ། སོ་སོ་གི་སེམས་དེ་ཁ་དེ་ཚུར་བསྒྱུར་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་དུས་སངས་རྒྱས་ཀྱི་འགྲོ་ས་སངས་རྒྱས་ཀྱི་དམིགས་ཡུལ་དེའི་ཕྱོགས་ལ་བསམ་བློ་དེ་ཕྱོགས་ཀྱི་ཡོད་རེད། དེ་ཕྱོགས་པ་ཡིན་ཙང་ཨ་ནི་སྦྱིན་སོགས་ཀྱི་ཉམས་ལེན་ཕར་ཕྱིན་དྲུག་བྱེད་ཡོང་དུས་ཡང་ཡང་ཡང་བླུག་གོ། ཕར་ཕྱིན་དྲུག་དེ་དཔེར་ན་མོ་ཊ་ནང་ལ་སྣུམ་བླུགས། ཨ་ནི་ཛར་ཟེར་ཅིག་འདར་འདར་ཟེར་ཅིག་འགྲོ་ཡ་འདུག་བ། དེ་ནང་བཞིན་མོ་ཊ་ཁ་བསྒྱུར་བ་དེ་བྱང་ཆུབ་ཀྱི་སེམས། མོ་ཊ་ནང་ལ་སྣུམ་བླུགས་ནས་འདར་འདར་འགྲོ་བ་དེ་ཕར་ཕྱིན་དྲུག་ཉམས་ལེན་བྱས་ནས་འདར་འདར་འགྲོ་བ་དང་ནི་ཡ། འདི་ཚོ་བསམ་བློ་བཏང་དགོས་རེད་བ། ད་སྨོན་ལམ་རྐྱང་རྐྱང་བརྒྱབ་ནས་སྨོན་ལམ་རྒྱག་པ་དང་ཡག་པོ་རེད་དེ། ལག་ལེན་བསྟར་དགོས་ལག་ལེན། ང་ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ད་འདི་རེད་སོང་ཨ། ངས་ད་མོ་ཊ་ལ་སྦྱར་ནས་ཞུས་སོང་ཨ། མ་བརྗེད་ཨ། བྱས་ཙང་ཀ་བདག་གཞན། གང་ཞིག་བདག་དང་ག་ས་སངས་རྒྱས་ཉིད་དུ་མི་འགྲུབ་ཅིང་། བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་མ་བསྒོམས་ན་སངས་རྒྱས་ཀྱི་མ་རེད་མཐའ་གཅིག་བཅད། ད་དེ་ནས་དེ་ཕུགས་རྒྱང་རིང་པོའི་གི་གྱོང་རེད་བ། སྐྱོན་བརྗོད། བདག་གཞན་མཉམ་བརྗེ་མ་བྱས་པའི་སྐྱོན། ད་གནས་སྐབས་ལ་ཨ་ནི་བདག་གཞན་མཉམ་བརྗེ་གི་ཉམས་ལེན་མ་བྱས་ན་སྐྱོན་ག་རེ་རེད་ཟེར་ན། འཁོར་བ་ན་ཡང་བདེ་བ་མེད། ད་སངས་མ་རྒྱས་ན་ད་འཁོར་བ་ལ་བསྡད་རྒྱུ་རེད་བ། ད་འཁོར་བ་ལ་བསྡད་པའི་རིང་ག་དེ་ཡང་བཀྲ་མ་ཤིས་པ་མ་སྐྱིད་པ་ཞེ་པོ་ཅིག་སྒང་ལ་བསྡད་ན་གྱོང་རེད་བ། བྱས་ཙང་ཀ་བདག་གཞན་མཉམ་བརྗེ་དེ་མ་བསྒོམས་པ་བྱས། རང་གཅེས་འཛིན་རྐྱང་རྐྱང་བསམ་བློ་བཏང་ནས་དེ་ནས་རྟག་པར་ཆགས་སྡང་སྐྱེས་ནས་འགྲོ་བསྡད་ན། འཁོར་བ་ལ་བསྡད་པའི་གནས་སྐབས་ལ་ཡང་སྐྱིད་པོ་ཡོད་མ་རེད་ལ། ཁྱིམ་ཚང་ནང་ལ་བསྡད་དུས་ཡང་སྐྱིད་པོ་ཡོད་མ་རེད། ཕ་མ་བུ་ཕྲུག་མཉམ་དུ་བསྡད་ནས་སྐྱིད་པོ་ཡོད་མ་རེད་ལབ་རེད། སེམས་པ་བཟང་ཙམ་བྱས། དཔེ་གཅིག་གིས་རང་རང་བློས་བཏང་ནས་གཞན་གཅེས་པར་འཛིན་པའི་བསམ་པ་ཅིག་སྐྱེས་ནས་བསྡད་ན། སོ་སོ་མི་གཅིག་མི་མེད་ལུང་སྟོང་ལ་བསྡད་ཡོད་ན་ཡང་སྐྱིད་ཐག་ཆོད་རེད། བྱང་ཆུབ་སེམས་དཔའ་དེ་ཚོ་རྗེ་བཙུན་མི་ལ་དེ་ཚོ་ཕ་གི་གར་སོང་རེད། བྱ་བཏང་རི་ཁྲོད་བྱས་ནས་རི་ཁྲོད་བྲག་ཕུག་ནང་ལ་བསྡད་དུས་གྲོགས་པོ་གྲོགས་མེད་ཡིན་པ། ཟ་ཡག་བཏུང་ཡག་སྐོར་མེད་པ། ཡིན་ན་ཡང་གཞས་ཞབས་བྲོ་བརྒྱབ་ནས་སྐྱིད་པོ་ཞིག་བསྡད་འདུག་བ། རྗེ་བཙུན་མི་ལས་གཞས་ཞབས་བྲོ་བརྒྱབ་པའི་རྐང་པའི་གི་རྐང་རྗེས་ད་ལྟ་མཇལ་ཡོད་རེད། དེ་རེད། ད་འདི་སྒང་ལ་སོ་སོ་གཅིག་པུ་སྐྱིད་པོ་ཡོད་མ་ཟད་མི་ཚང་གཅིག་གི་ནང་ལ་བསྡད་ན། སྤོ་བོ་བྱང་ཆུབ་སེམས་དཔའ། རྨོ་མོ་བྱང་ཆུབ་སེམས་དཔའ། པ་ཕ་བྱང་ཆུབ་སེམས་དཔའ། ཨ་མ་བྱང་ཆུབ་སེམས་དཔའ། སྤུ་གུ་འདི་ཡང་འདི་འདྲ་པོ་ཅིག་ཆགས་བསྡད་ན་ད་དཔེ་དེ་མི་ཚང་འདི་ནང་ལ་སྐྱིད་པའི་ཉི་མ་ཤར་ཚར་ལ་སྐྱེ་ནས། ཟ་ཡག་དཔེ་སྐོར་ཞེ་པོ་འདི་འདྲ་མོག་མོག་དང་ཅི་འདྲ་འདི་འདྲ་མེད་པ་ཡིན་ན་ཡང་འབྲས་ད་ལི་ར་ཅིག་མེད་པ་ཡིན་ན་ཡང་ཤིན་ཏུ་ཅིག་ཟ་ཡ་རེད། ཆགས་སྡང་འཁོར་ནས་པ་ཕ་ཆགས་སྡང་བྱས། ཨ་མ་ཆགས་སྡང་བྱས། སྤོ་བོ་རྨོ་མོ་སྤུ་གུ་ཚང་མ་ཆགས་སྡང་སྐྱེ་ཡོང་དུས་འོ་ད་ཕ་གིའི་འབྲས་ད་ལི་ལས་ལྷག་ག་ཅིག་གི་མོག་མོག་དང་ཨ་རག་དང་ཞེ་པོ་འདི་འདྲ་ལོ་གསར་བཏང་བའི་བཟོ་བྱས་ན་ཆགས་སྡང་རེ་རེ་སྐྱེ་ཡོང་ན་དེ་ནས་ཡིན་ན་ཞུས་ཉེན་ཁ་གང་བཏང་ཟེར་ནས་རེད་བ། བྱས་ཙང་འདི་ཡིན་པ་ཡིན་དུས་ཞེ་པོ་ཞིག་ཁྱད་པར་འདུག་ད། དངོས་གནས་དྲང་གནས་ད་འདི་འདྲ་ཡིན་པ་ཡིན་ད་འོ་དུས་སུ་ཨོ་ད་ཆུ་ཚོད་དེ། དེ་ཡིན་ཙང་དེ། འཁོར་བ་ན་ཡང་བདེ་བ་མེད་ཅེས་གསུངས་པ་ལྟར་ཡིན། ད་འོ་ན་བདག་གཞན་བརྗེ་ཟེར་དེ་ག་རེ་རེད། བདག་གཞན་རེད་ད་གཞན་བདག་རེད་ཟེར་འདི་སྐད་ཆ་མ་རེད། ད་བདག་གཞན་བརྗེ་ཟེར་ན་དེ་ན། བདག་གཞན་བརྗེ་བའི་དོན་ཡང་བདག་གཞན་དང་གཞན་བདག་ཡིན་པར་བརྗེ་བའི་དོན་མ་ཡིན་ལ། དེ་ནི་བདག་གཅེས་འཛིན་གྱི་བསམ་པ་དང་གཞན་གཅེས་འཛིན་གྱི་བསམ་པ་གཉིས་བརྗེ་པོ་རྒྱག་པ་ལ་ཟེར་བ་ཡིན། དེ་ཡང་གོང་གསལ་བདག་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཉེས་དམིགས་གཉིས་ལེགས་པར་བསམས་པའི་མཐར། བདག་གི་སྟེང་དུ་གཅེས་པར་འཛིན་པའི་བསམ་པ་དེ་ཉིད་གཞན་གྱི་སྟེང་དུ་ཕར་ཁྱེར་ནས་བསམ། གཞན་ཡལ་བར་འདོར་བའི་བསམ་པ་དེ་ཉིད་རང་གི་སྟེང་དུ་ཚུར་ཁྱེར་ནས་བསམ། བསམ་པ་དེ་ལ་བདག་གཞན་བརྗེ་བ་ཟེར་བ་ཡིན་པས་དེ་ལྟར་བསྒོམ་དགོས། དེ་ཡང་གཙོ་བོ་གཤམ་གསལ་གཏོང་ལེན་བསྒོམ་པ་དེ་བདག་གཞན་བརྗེ་བའི་ཉམས་ལེན་གཙོ་བོ་ཡིན། ད་དེ་བཞག་ཞུ། ཆོས་སུ་ཟིན།